ལྷན་རྒྱས་གྲོགས་པོ་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་ཁ་སང་རྒྱ་གར་རྒྱལ་ས་ལྡི་ལི་ནས་བོད་མི་གཞོན་སྐྱེས་འཇམ་དཔལ་ཡེ་ཤེས་ལགས་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་ལ་ངོ་རྒོལ་བྱས་པ་དང་། བོད་མིའི་སྒྲིག་འཛུགས་ཀྱིས་དེའི་ཐད་གསལ་བསྒྲགས་སྤེལ་བ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། ཟླ་འདིའི་ཚེས་26ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་བོད་མི་ཚོས་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ཡི་ཡུལ་དེར་གཟིགས་སྐོར་གནང་འཆར་ལ་ངོ་རྒོལ་ལས་འགུལ་སྤེལ་སྐབས། བོད་མི་འཇམ་དཔལ་ཡེ་ཤེས་ལགས་ཀྱིས་རང་ལུས་མེར་སྲེག་གིས་ངོ་རྒོལ་བྱས་ཡོད་པ་དང་། ཁོང་མེ་ལྕེ་དྲག་ཏུ་འབར་བའི་ཁྲོད་གོམ་པ་20ལྷག་གི་རྗེས་སུ་སར་འགྱེལ་ཡོད་པ་དང་། རྗེས་སུ་རྒྱ་གར་གྱི་ཉེན་རྟོག་པས་མེ་བསད་ནས་སྨན་ཁང་དུ་བསྐྱལ་ཏེ་མྱུར་སྐྱོབ་བྱེད་བཞིན་ཡོད་ཅིང་། ཁོང་གི་ལུས་པོ་ཆ་ཚང་98%མེས་ཚིག་ཡོད་ན་ཡང་། ད་ལྟ་ད་རུང་སྐུ་གྲོངས་མེད་ཟེར། དེ་མིན་དེ་རིང་ཁོང་གིས་བཞག་པའི་ཁ་ཆེམས་ཡི་གེ་ཞིག་བརྒྱུད་ལམ་ཁག་ཏུ་འབྱོར་ཡོད་ལ། ཁོང་གི་ཁ་ཆེམས་ནང་གཙོ་བོ་༸གོང་ས་རྒྱལ་བ་རིན་པོ་ཆེའི་སྐུ་ཚེ་བརྟན་རྒྱུ་དང་། ཕྱིར་བོད་ལ་གདན་འདྲེན་ཞུ་རྒྱུ། བོད་མི་ས་ཡ་དྲུག་གི་བདེ་སྡུག་གི་ཆེད་དུ་ཆོལ་ཁ་གསུམ་གྱི་བོད་མི་སྤུན་ཟླ་ཡོངས་ཀྱིས་མཐུན་སྒྲིལ་དང་ནུས་པ་ཆིག་སྒྲིལ་གྱིས་སོ་སོའི་ནུས་པ་གང་ཡོད་པ་དེ་འདོན་རྒྱུ་སོགས་དོན་ཚན་ལྔ་བཀོད་ཡོད། དགུང་ལོ་27ཡིན་པའི་འཇམ་དཔལ་ཡེ་ཤེས་ལགས་ཀྱི་ཕ་ཡུལ་ཁམས་རྟ་བོ་ནས་ཡིན་པ་དང་། ཕྱི་ལོ་2006ལོར་རྒྱ་གར་དུ་འབྱོར་རྗེས་ཤེས་རབ་དགའ་ཚལ་སློབ་གླིང་དུ་སློབ་གཉེར་གནང་ཡོད་པ་དང་། ད་ལོ་སློབ་མཐར་ཕྱིན་ཏེ་ལྡི་ལིའི་ནང་གནས་སྡོད་བྱས་ཡོད་པ་རེད། ཁ་སང་བོད་མིའི་སྒྲིག་འཛུགས་ཀྱིས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ནས། ཉིན་དེར་རྒྱ་གར་ནང་བོད་མི་གཞོན་སྐྱེས་འཇམ་དཔལ་ཡེ་ཤེས་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་ཐོན་པར་བོད་མིའི་སྒྲིག་འཛུགས་ལ་ཧ་ཅང་སེམས་འཚབ་བྱུང་ཡོད། ང་ཚོས་ཁོང་དང་ཁོང་གི་ནང་མི་སྤུན་མཆེད་ཚོར་སྙིང་ཐག་པ་ནས་སེམས་གསོ་དང་སྨོན་ལམ་གསོལ་འདེབས་ཞུ་རྒྱུ་ཡིན་ཅེས་དང་། ཡང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དལ་རྟེན་མི་ལུས་རིན་པོ་ཆེ་ནི་རྩ་ཆེན་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་བསྐྱར་ནན་ཞུ་རྒྱུ་ཡིན་ཅེས་དང་། བོད་མི་ཚོས་ཕྱི་ནང་གི་ཤེས་ཡོན་ཐོག་ཧུར་བརྩོན་བྱས་ཏེ། བོད་ཀྱི་རྩ་དོན་ལ་ཉེ་བར་མཁོ་བའི་མི་ཆོས་མཐུན་འགྱུར་བསྐྲུན་ཏེ། འཐབ་རྩོད་སྲ་བརྟན་དུ་གཏོང་ཐུབ་པ་བྱུང་ན། བོད་ཀྱི་རྩ་དོན་ལ་ཕུགས་རྒྱང་རིང་པོའི་དགེ་མཚན་ཆེ་བ་ཡོད་པར་བརྟེན། ང་ཚོས་སླར་ཡང་བོད་མི་ཚོར་འུ་ཐུག་གི་བྱ་སྤྱོད་རིགས་མ་སྤེལ་རོགས་ཀྱིས་དྲན་སྐུལ་ཞུ་རྒྱུ་ཡིན་ཞེས་སོགས་བཀོད་ཡོད། དེ་མིན་དེ་རིང་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་འཆར་ཅན་གསར་འགོད་ལྷན་ཚོགས་ཐོག་གསར་འགོད་པས་དེའི་ཐད་དྲི་བ་འདྲི་སྐབས། དེ་ནི་ཏཱ་ལའི་ཤོག་ཁག་གིས་སྤེལ་བའི་བོད་རང་བཙན་དྲག་པོའི་ཐབས་ཤེས་ཤིག་ཡིན་ཚུལ་དང་། དེ་ལས་ཁོ་ཚོའི་ཆབ་སྲིད་ཀྱི་དམིགས་ཡུལ་འགྲུབ་མི་སྲིད་པ་སོགས་རྒྱ་ནག་གི་ལངས་ཕྱོགས་བསྐྱར་བརྗོད་བྱས་ཡོད། དེང་སྐབས་རྒྱ་གར་རྒྱལ་ཡོངས་འཐུས་མི་ཚོགས་ཆེན་འཚོགས་བཞིན་པའི་སྐབས་དང་། ཡང་ཚེས་28ཉིན་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་རྒྱ་གར་ནང་རྒྱལ་ཁབ་བཞི་གི་ལྷན་ཚོགས་ཐོག་ཡོང་འཆར་ཡོད་ཕྱིར། གོ་སྐབས་འདི་དག་བཟུང་ནས་བོད་རང་དབང་སློབ་ཕྲུག་ཚོགས་པས་རྒྱ་གར་གྱི་གྲོས་ཚོགས་འཐུས་མི་གལ་ཆེན་དྲུག་གི་སར་ཆེད་བཅར་གྱིས། ཕྱི་ལོ་2009ལོའི་ཕྱི་ཟླ་2པ་ནས་བཟུང་ད་ལྟའི་བར་བོད་རིགས་སེར་སྐྱ་31གིས་རང་ལུས་མེར་སྲེག་བཏང་བ་སོགས་བོད་ནང་གི་གནས་སྟངས་ཧ་ཅང་ཛ་དྲག་ཡིན་པའི་སྐོར་འགྲེལ་བརྗོད་གནང་བ་དང་འབྲེལ་ནས། རྒྱ་གར་གྲོས་ཚོགས་ཀྱི་འཐུས་མི་ཚོས་བོད་ནང་གི་ཛ་དྲག་གི་གནས་སྟངས་མྱུར་དུ་མཚམས་འཇོག་ཡོང་ཆེད། ཧུའུ་ཅིན་ཐའོ་ལ་དྲག་གནོན་མཚམས་འཇོག་ཡོང་བར་རེ་སྐུལ་ཞུ་དགོས་པའི་འབོད་སྐུལ་བྱས་ཡོད་ལ། རྒྱ་གར་གྲོས་ཚོགས་ཀྱི་འཐུས་མི་དེ་དག་གི་ངོས་ནས་ཀྱང་ད་ལྟའི་བོད་ནང་གི་གནས་སྟངས་ལ་སེམས་འཚབ་གནང་གི་ཡོད་པ་མ་ཟད། གྲོས་ཚོགས་དང་སྲིད་གཞུང་གི་ནང་དུ་ད་ལྟའི་བོད་ཀྱི་གནས་སྟངས་གླེང་སློང་གནང་རྒྱུ་ཁས་ལེན་གནང་སོང་ཞེས་བོད་རང་དབང་སློབ་ཕྲུག་ཚོགས་པའི་ལས་འཆར་འགན་འཛིན་བསྟན་འཛིན་འཇིགས་བྲལ་ལགས་ཀྱིས་གསུངས་ཡོད། ཟླ་འདིའི་ཚེས་26ཉིན་རྒྱ་གར་བྱང་ཤར་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་ཚོགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཆེད་ཕེབས་ཀྱིས། རྒྱ་གར་གཞུང་མང་གཉིས་ནས་བོད་དོན་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་གསུང་བཤད་གནང་སྟེ། བོད་ཀྱི་དཀའ་རྙོག་སེལ་ཐབས་སུ་རྒྱ་གར་གཞུང་མང་གཉིས་ནས་རྒྱབ་སྐྱོར་གནང་རྒྱུ་ཧ་ཅང་གལ་ཆེན་པོ་ཆགས་ཡོད་པ་དང་། བོད་མིའི་རང་དབང་འཐབ་རྩོད་ཀྱི་ཆེད་དུ་རྒྱ་གར་གཞུང་དང་གྲོས་ཚོགས། དེ་བཞིན་མངའ་སྡེ་གི་གྲོས་ཚོགས་སོགས་ནས་རྒྱབ་སྐྱོར་སྔར་ལས་ལྷག་པ་གནང་བའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་དང་། དེ་བཞིན་གཉིས་སྨན་དབུ་མའི་ལམ་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་དོན་འཐབ་རྩོད་རྒྱུན་འཁྱོངས་གནང་བཞིན་པའི་སྐོར་དང་། རྒྱ་ནག་གཞུང་གི་བཙན་གནོན་འོག་ད་ལྟའི་བོད་ནང་གི་གནས་སྟངས་ཧ་ཅང་ཛ་དྲག་ཡོད་པའི་སྐོར་སོགས་འགྲེལ་བརྗོད་གནང་འདུག། ད་ལོའི་ཕྱི་ཟླ་2པའི་ཟླ་དཀྱིལ་དུ་ད་ལྟའི་མཚོ་སྔོན་ཞིང་ཆེན་ཁོངས་ཀྱི་ཁམས་ནང་ཆེན་རྫོང་གི་གླུ་བ་ཨོ་རྒྱན་བསྟན་འཛིན་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་པ་དང་། ཁོང་གིས་འགྲེམས་སྤེལ་བྱས་པའི་ཆེད་སྒྲིག་འོད་སྡེར་སྙིང་ཁྲག་གི་བཞུར་རྒྱུན་ཞེས་པའི་ནང་གོང་ས་མཆོག་དང་དཔལ་རྒྱལ་བ་ཀརྨ་པ། བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་བཅས་ལ་བསྟོད་གླུ་དང་། ཆབ་སྲིད་དང་འབྲེལ་བའི་གླུ་གཞས་བཏང་ཡོད་པའི་ཉེས་མིང་འོག་འཛིན་བཟུང་བྱས་ཚུལ་འབྲེལ་ཡོད་ཀྱིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ཡོད་ཅིང་། ད་ལྟའི་ཆར་ཁོང་གི་གནས་སྟངས་གསལ་བོ་ཤེས་རྟོགས་མེད་པ་དང་། གནས་ཚུལ་ཡོང་ཁུངས་ཤིག་གིས་བརྗོད་ན། གླུ་བ་ཨོ་རྒྱན་བསྟན་འཛིན་ལགས་འཛིན་བཟུང་མ་བྱས་པའི་ཡར་སྔོན་ལ་གཤག་བཅོས་བྱས་ཏེ་དྲག་སྐྱེད་བྱུང་མེད་པ་དང་། ཉེ་ལམ་ཉེན་རྟོག་མི་སྣ་ཞིག་བརྒྱུད་དེ་ཁོང་གི་གཟུགས་པོའི་གནས་སྟངས་སྐྱོ་བོ་ཆགས་ཡོད་པ་གོ་ཐོས་བྱུང་ཡོད་ཟེར། ལྷན་རྒྱས་གྲོགས་པོ་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། རྣམ་པ་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས།